ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་འཕྲིན་ལ་དགའ་བསུ་ཞུ་ཡོད། ཨ་ནི་རྣམ་པ་ཚོ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་སྐད་ཆ་ག་རེ་ཞུ་ཡ་ཡིན་པ་དེ་རྣམ་པ་ཚོ་མཁྱེན་ཚར་ཡོང་གི་རེད། དེ་རིང་རྣམ་པ་ཚོ་ལ་ངེད་ཀྱི་ད་ག་རེ་ཟེར་དགོས་རེད། གནས་ཚུལ་ཅིག་དང་འབྲེལ་ནས་ངའི་ཉམས་མྱོང་ཐུང་ཐུང་བཤད་དགོས་བསམ་སོང་ར། གནས་ཚུལ་དེ་ག་རེ་ཞུས་ན། ང་ད་ཟླ་བ་གཉིས་ཙམ་འགྲོ་བྱེད་འདུག་ར། ང་ཕྱི་ཟླ་6པའི་གི་ཕྱི་ཚེས་7ཉིན་མོ་ལ་ཁྲུས་ཁང་ལ་སྡུག་ཅག་ཞེ་པོ་ཅིག་བརྡབས་བྱུང་། དེ་ཚེ་སྒང་ལ་རྐང་པ་འདྲེད་བརྡར་ཤོར་བྱས་ར། ནི་རྐང་པ་གཡས་པའི་གི་པུས་མོ་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྡབས་སོང་ཨ། གཟུགས་པོ་གི་ལྗིད་ཁོག་གང་ཚ་པུས་མོ་སྒང་ལ་ཅིག་ཏག་ཏག་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་བརྡབས་བྱུང་། ཨ་ནི་ད་ད་ལྟ་ཟླ་བ་གཉིས་ཙམ་འགྲོ་ཞིག་ར་གོམ་པ་ད་ལྟ་ཡང་གོམ་པ་ཡག་པོ་རྒྱག་ཐུབ་མི་འདུག་ཟླ་བ་གཅིག་ད་རྦད་ཁོ་རང་མ་ཊི་སྒར་ནས་པ་ལ་སི་ཊར་སྒར་ནས་ཉལ་ས་སྦུག་ལྷག་སོང་ཨ། ཨ་ནི་ད་བདུན་ཕྲག་གཉིས་སྔོན་ལ་པ་ལ་སི་ཊར་འདི་བཏིང་བྱས། ཨ་ནི་རིམ་པ་གིས་ཅིག་ལུས་རྩལ་རྩེ་དང་ཚང་མ་བྱེད་བསྡད་ཡོད་པ། ཨ་ནི་ད་ལྟ་ཆར་དུས་བྱས། ཨ་ནི་དེ་འདྲ་གནས་ཚུལ་མང་པོ་ཡོང་གི་འདུག་ད་དེ་ལ་ད་ས་གནས་ག་བ་ཡིན་ནའི་ད་ཁྲུས་ཁང་ནང་བརྡབ་ཡ་རེད། ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོ་ནང་མི་ཤོར་བྱས། བརྡབ་ཡ་གི་གནས་ཚུལ་མང་པོ་ཡོང་གི་འདུག་ང་རང་ད་སྒེར་གྱི་ཉམས་མྱོང་དུ་ཞུ་དགོས་བསམ་སོང་ར། ང་ད་ནི་ང་རྐང་པ་འདི་སྔོན་ལ་ཚིགས་ལོག་མྱོང་ཡོད་རེད་བ། དེ་འདྲ་སྡུག་ཅག་ང་ད་མི་ཚེ་ནང་ད་ཐེངས་མ་དང་པོ་ཡིན་གྱི་རེད། པུས་མོ་གི་ལྷ་ང་དེ་ཁྱེར་སོང་། ད་སྡུག་ཤོས་དེ་པུས་མོ་གི་ལྷ་ང་དེ་བཅུས་ནས་ཨ་ནི་གཟེར་ཁ་མང་པོ་ཞེ་པོ་ཅིག་རྒྱས་ཤག་དེ་དང་མཉམ་དུ་ལ་པུས་མོ་གི་ད་ལྟ་ཚིགས་ཏོག་ཡོད་རེད་བ། དེ་ལ་གཙོ་བོ་ད་རྒྱུས་པ་བཞི་ཡོད་ས་རེད་བ། ཁོ་རང་དེ་ཡར་མར་རྐང་པ་བརྐྱང་བསྐུམ་བྱེད་དུས་སྒང་ལ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཟེར། རྒྱུས་པ་བཞི་དེ་རྒྱུས་པ་བཞི་གི་ནང་ལོགས་ནས་རྒྱུས་པ་གཉིས་ལ་སྐྱོན་དེ་ཤོར་ཤག་རེད་བ། ད་ཡུན་རིང་པོ་བརྐྱངས་བྱས་བསྡད་པ་རེད་བ། ད་ལྟ་རྐང་པ་བསྐུམ་ཡས་ལ་དཀའ་ལས་ཞེ་པོ་འདུག་ང་བརྡབ་སྟངས་ཁོ་རང་ཁྱད་མཚར་ཞེ་པོ། ད་ད་ལྟ་བསམ་བཏང་རེད། ང་རང་གད་མོ་བྲོ་ཡ་ཞིག་མེད། ཨ་ཡོ་ཆོབ་ཚར་ལ་བསམ་ནས། ལས་ག་ཕྱིན། ཇི་སེམས་ཟེར་ག་ཕྱིན། རྐང་པ་བརྡབས་སོང་། གོལ་ལྔ་ཀ་དེ་རུ་དེ་ནད་པ་ཆགས་སོང་། བྱས་ཙང་Man of the Series རག་ཐུབ་མ་སོང་། ཉམས་མྱོང་ག་རེ་བསགས་སོང་ན། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་རེད་བ། ལོ་ཚད་གཅིག་ཏུ་སྒྲིལ་མེད་དེ་དཔེ་གལ་ཆེན་པོ་རེད་ཤག་དང་པོ་ངས་ནམ་སོང་སོང་ང་རང་རྐང་པ་ག་འདྲས་བརྡབས་ཡོད་མེད་དེ་སྒྲུང་འདི་བཤད་དགོས་ར། ད་ཞུ་ད་ཡོད་མ་རེད་ར། ཡིན་ནའི་ང་རང་བསམ་བློ་འཁོར་ར། ང་ཡང་ཆོབ་ཚ་ཞུ་ཚོར་གི་འདུག་ཡ། ང་ར་རྐང་པ་མ་བརྡབས་པའི་ཉི་མ་ཁ་ཤས་སྔོན་ནས་ང་ད་ལྟ་ཀྲི་ཨུན་ལ་འགྲོ་ཡ་གི་འཆར་གཞི་ཚང་མ་བསྒྲིགས་ཚར་ཡོད་ད། ང་སྤུ་གུ་སྐྱེ་བ་ནས་བྱས་ད་འགྲོ་ཡ་ད་ང་མང་པོ་འགྲོ་གི་ཡོད་ད་ར། མོ་ག་དཔེ་དགའ་བོ་ཡོད། ད་ངའི་རོགས་པ་དེ་ཚོ་ཧ་གོ་ར་ད་ར། ང་སྨྱོན་པ་ལས་རེད། ད་ང་མང་པོ་འགྲོ་གི་ཡོད་ད་ར། ནས་སྤུ་གུ་བཞག་བྱས་ར། རི་སྒང་ལྷོད་ལྷོད་བྱས་ནས་འཆམ་ཁ་འགྲོ་ཡ་ཁྱོན་བྱུང་ཡོད་མ་རེད། དེ་ནས་ང་རྐང་པ་མ་བརྡབས་པའི་སྔོན་གྱི་ཉི་མ་ཁ་ཤས་སྔོན་ལ་རྒྱ་གར་བུ་མོ་ཅིག་རག་ས། སྤུ་གུ་ལྟ་མཁན། དེ་ནས་ང་རི་མོ་བྲིས་ཡས་ཀྱི་ལས་ཀ་འབྱོར་དུས་དུས། རི་མོ་བྲིས་ཡས་ཀྱི་ལས་ཀ་དེ་ཚར་བ་དང་ང་རོགས་པ་འབྱོར། རོགས་པ་བུ་མོ་ཅིག་ཏག་ཏག་རོགས་པ་ཅིག་ཐུག་སོང་ར། ནམ་རྒྱུན་ང་རོགས་པ་མ་རག་ཅིག་མྱངས་ཏེ། མོ་ཀྲི་ཨུན་ལ་བཅས་འགྲོ་མྱོང་མེད་ཟེར། ཉིན་མོ་དེ་ང་ཚོ་ད་འཆར་གཞི་ཞུ་འགྲིག་ག་བྱས། ཨོ་ཡིན་ད་ཡིན་ལབ་ཕྱིན་ར། ད་ཉི་མ་གཉིས་ནང་ང་ལས་ཀ་ཚར་འགྲོ་ར། དེ་ནི་ང་ནི་འགྲོ་ལ་ཡིན་པ། འཆར་གཞི་ཞུ་འགྲིག་ར། ད་ང་ལས་ཀ་ཚར་འགྲོ་ཡོད། སྤུ་གུ་ལྟ་མཁན་ཡང་རག་དེ་ནས་ད་རི་ལ་རི་རྩེ་ལ་འཆམ་འཆམ་འགྲོ་ཡི་འཆར་གཞི་ཚང་མ་འགྲིག་ར། ང་སྣང་བ་སྐྱིད་པོ་ཞེ་པོ་ཅིག་ཡོད་ད། དེ་ཉིན་མོ་དེ་ད་ང་ཁྲུས་རྒྱག་ཅིག་ང་ལས་ཀ་བྱེད་ག་འགྲོ་བསམས། ཨ་ཡོ་ཆོབ་ཚ་ལ་བསམ་བཏང་ར། ང་གད་མོ་བྲོ་ད། མི་ཁ་ཤས་ཡང་bathroom singer བྱས་བྱས་ཁྲུས་ཁང་ནང་ལ་ཁ་པར་འཁྱེར་ནས་ཁ་པར་ནང་གཞས་ཉན་ནས་གཟུགས་པོ་བཀྲུ་ཡ་འབྱོར་ར། ང་འདི་ནམ་རྒྱུན་གཤིས་ཀ་བཅད་མེད། ང་ཁ་པར་འཁྱེར་དགོས་མེད། ང་རོགས་པ་རྒྱུས་ཡོད་མཁན་ཚོ་ཧ་གོ། ང་ཁ་པར་བཅད་འཁྱེར་མེད་ཁྲུས་ཁང་ད། དེ་ཉིན་མོ་དེ་གང་ཞིག་ང་སྣང་བ་སྐྱིད་པོ་འགྲོ་འབྱོར་ར། ཡ་ཁ་པར་འཁྱེར་ཕྱིན། ད་ད་ལྟ་མི་འདུག་ར། ནེ་ཊི་ཝརྐ་མི་འདུག་ཁ་པར་དེ་གང་ལ་སྒེའུ་ཁུང་ཆུང་འབྱོར་དེ་གང་ཐོག་ཁ་དེ་བཞག་ཡ་མ་ཁྲུས་རྒྱག་དེ། ང་མི་གཤིས་ཀ་དཔེ་ཁྱད་མཚར་པོ་ཡོད་ར། ང་ཁྲུས་ཁང་འགྲོ་ར། ང་བསམ་བློ་གང་བྱུང་མ་བྱུང་བཏང་སྟེ་དེ་ག་གཟུགས་པོ་བཀྲུས་བཀྲུས་ར། ལྷོད་ལྷོད་ཅིག་བཀྲུས་ཡོད་ཡ། ཨ་ནི་དེ་ད་ང་གང་ཞིག་ང་མི་འགྱུར་རིན་པོ་ཆེ་དྲན་སོང་ར། The mind has particular quality which is can appear any thought, feelings, perception. So མི་འགྱུར་རིན་པོ་ཆེ། ངའི་པཱ་ལགས་མི་འགྱུར་རིན་པོ་ཆེ་ལ་དད་པ་ཡོད་རེད་བ། ཡིན་པ་ཡིན་ནའི་ད་ལྟ་བར་དུ་ད་ཆོས་དེ་འདྲའི་དམིགས་བསལ་ཞུ་མྱོང་ཡོད་མ་རེད། ཆོས་འབྲེལ་ཞུ་མྱོང་ཡོད་མ་རེད་དྲན་ར། ད་པཱ་ལགས་ང་ཚོ་ཚང་མ་མི་འགྱུར་རིན་པོ་ཆེ་འགྲམ་ནས་བཅར་བྱས་ཆོས་ཅིག་ཞུ་ན་ག་འདྲ་ཡག་པོ་ཡོད་རེད་བསམ་ནས་ང་ཡིད་ཆེས་ཕུར་བསྡད་ཡོད་ར། རྐང་པ་ཡི་ཚེ་དང་གཅིག་འདྲེད་བརྡར་ཤོར་སོང་། ད་ག་རང་མི། ཤོར་སོང་། ད་ག་རང་མི་འགྱུར་རིན་པོ་ཆེ་གི་འགྲམ་ནས་ད་ཆོས་ཅིག་ཞུ་ན་བསམ་ནས་ང་དེ་བསམ་བློ་འཁོར་བ་ར། ད་མི་འགྱུར་རིན་པོ་ཆེ་ད་ག་རང་ལ་ཆོས་གནང་རྒྱུ་འགྲོ་བྱས། ད་མི་འགྱུར་རིན་པོ་ཆེ་ནམ་རྒྱུན་ནས་ད་དྲན་ཤེས་བག་ཡོད་བྱས་དཔེ་གལ་ཆེན་པོ་རེད་ཟེར་བྱས་ན་ཡང་སེ་ཡང་སེ་གསུང་གི་འདུག་ཨ། Awareness and mindfulness. Mindfulness བྱས་བྱས། ང་ཚོ་ལས་ཀ་ག་རེ་བྱེད་ཡོད་ནས་དེ་རང་ང་ལ་ག་རེ་ལོ་ཚད་གཅིག་ཏུ་སྒྲིལ་མེད་དེ་གལ་ཆེན་པོ་རེད་ཟེར་བྱས་མི་འགྱུར་རིན་པོ་ཆེ་རྟག་པར་གསུངས་འདུག་འོ་ར། ད་ང་ཏག་ཏག་འོ་ར་པུས་མོ་དེ་ཨ་མ་སྡུག་ཅག་དེ་འདྲ་ཁྱེར་སོང་རྣམ་པ་ཚོ། རྒྱལ་བ་ཡིད་བཞིན་ནོར་བུ། དེ་འདྲ་སྡུག་ཅག་ཁྱེར་སོང་དཀོན་མཆོག་ནམ་རྒྱུན་ད་བར་ཡིན་ནའི་ང་ཚོ་ཟུག་རྒྱག་ཡ་མ་ཞིག་ཡོད་མ་རེད་བ། ད་དེ་དུས། རྐང་པ་གཡོན་པའི་གི་པུས་མོ་སྒང་ལ་ཤུགས་གང་ཚ་འོ་དེ་སྒང་འགྲོ་ཡ་འཇོག་ད། མིག་མདུན་ལ་ནག་ནག་འགྲོ་ཡ་འཇོག་ང་རྐང་པ་འོག་ཞིག་སོང་གི། དེ་ནས་བརྡབ་དུས་ནས་འོར་ང་ཛ་དྲག་ཡིན་པ་ད་100%་རེད། ད་ང་ད་རྐང་པ་ཆག་ཡོད་ད་ཡིན་ཤ་ཆིན། རྐང་པ་ཆག་ཡོད་ད་ཡིན་ཤ་ཆིན། ད་ང་ཞུ་ཞེས་ཟེར་ཡ་ཞེ་མེད་འོར་རྒྱག་ཡོང་གི་འདུག་མར་ཐོང་རྒྱག་ཡ་འཇོག་དེ་ནས་ལྷོད་ལྷོད་ཅན་བསམ་བཏང་བསྡད་དེ་ང་། ད་མི་འགྱུར་རིན་པོ་ཆེ་དེ་ང་ལ་མི་འགྱུར་རིན་པོ་ཆེ་བསམ་བཏང་བསྡད་ཡོད་ར། ད་མི་འགྱུར་རིན་པོ་ཆེ་དངོས་གནས་སྐོར་ད་ཆོས་ནང་སོང་དྲན་ཡ་ཆོག་ད་མི་རྟག་པ་དང་དྲན་ཤེས་ཡི་ཆོས་ཉིད་ད་ནང་སོང་དྲན་ཡ་ཆོག་ད་ང་རང་གད་མོ་བྲོ་ཡ་ཆོག་དུས། ཨ་ནི་ཆུ་གྲང་མོ་ཡོད་ར། ཆུ་གྲང་མོ་དེ་སློད་ནས་དེ། བརྡབ་སྟངས་འབྱོར་བ་པུས་མོ་ཨེ་འདི་བསྐུམ་ཅིག་བརྡབས་ཨེ་འདི་བྱས། ད་ང་རྐང་པ་བརྐྱང་ཐུབ་མི་འདུག་ཡ། རྐང་པ་བརྐྱང་འགྲོ་ར། པད་ཁོ་ར་ཞེ་མེད་རྒྱག་ཡ་ཆོག་ཡ་ལངས་སྐོར་ཐུབ་ཡ་མི་འདུག་དེ་ནས་སྟབས་ཡག་ནས་ངེད་ཀྱིས་ད་དེ་རྐང་པ་འདུག་བསྐུམ་བསྡད་ར། བསྐུམ་རྒྱུ་དེ་འདུག་ཞེས་ལག་པ་ཡིས་སྐྱོར་ནས་འདུག་ཞེས་ཡར་ལངས་ཐུབ་བྱུང་སོང་ར། ཁ་པར་དེ་ལེན། ཨ་ནི་པཱ་ལགས་མ་ཁ་པར་དང་སྐུ་མཁྱེན་ད་ང་དེ་འདྲ་སྡུག་ཅག་ཞིག་རེད་སོང་། རྐང་པ་ཆག་ཡོད་ས་རེད་ལབ་ཡིན་པ། ཛ་དྲག་ཆགས་སོང་ལབ་ཡིན་པ། དེ་ཡི་ལམ་འགྲོ་རྒྱུགས་སོང་མ་གཏོགས་གཞན་དག་ཡར་ལངས་སྐོར་ཐུབ་ཡ་མི་འདུག་སྒོ་ཞིག་བཅུག་ཡིན་བསམ་སོང་ར། ཡག་པོ་རྒྱབ་མི་འདུག་ཨ་མ་གི་འབུད་སྐད་རྒྱག་པ་དང་སྒོ་ཕྱེ་འདུག་གཞན་དག་ང་ཡར་ལངས་ཡ་སྐོར་མི་འདུག་ཁྲུ་ང་ཨེ་འདྲ་བསྡད་བསྡད་ཡོད་ར། ད་རྐང་པ་འཇུས་ནས་ཨེ་འདྲ་འདུག་བྱུང་། དཀོན་མཆོག་ཐུགས་རྗེ་ཟེར་ནས་འདི་ཉིན་མོ་འདི་ཁ་པར་འཁྱེར་འགྲོ་ཤག་གཞན་མ་དུ་མྱང་ཡ་རེད་ཤག་དཀོན་མཆོག་དེ་པཱ་ལགས་མ་གོ་ན་མོ་ལིང་མ་ར་ནང་ལ་ང་ཡར་ལངས་ཡ་སྐོར་མི་འདུག་འོ་དེ་འདྲ་ཆགས་ས། དེ་ནས་ད་ངས་ང་འདི་སྔོན་ལ་ང་ཉམས་མྱོང་ཆུང་ཆུང་བྱོས། ང་ཚོ་རྐང་པ་བརྡབ་ལག་པ་བརྡབ་ག་རེ་བྱས་པ་ཡིན་ན་རོ། འདི་སོ་སོ་ངོས་ནས་ད་འཇོན་ཏོ་པུ་རི་བྱས་ནས་འདི་ག་རེ་ཟེར་བ་རེད། འཕུར་མཉེད་བཏང་འདི་ཕུར་ཕུར་བཏང་ཡ་མི་འདུག་ད་རྣམ་པ་ཚོ། ཁ་ཅིག་ལ་ན་ང་ཚོ་མཚམས་མཚམས་རྒྱུད་པ་ལ་སྐྱོན་ཏིས་ཤོར་ཡོད་པ་ཡིན་ན། རྨ་འགྲོ་ཆགས་བསྡད་ཡོད་ར། འདི་འཐེན་པ་ཡིན་ན་སྡུག་རུ་འགྲོ་འདུག་ད། ནི་འདི་ངས་ད་ལྟ་ནས་ལབ་བཞག་ཡ་ར། ད་ང་རྐང་པ་བརྡབ་ར། ངས་དང་པོ་ཚིག་གུ་སྣུམ་དེ་འདྲ་བྱུག་འཕུར་མཉེད་བཏང་དགོས་བསམ་ཟེར། འདི་བྱས་རྩ་བ་ཉིད་ནས་ཡོད་མ་རེད་ལ་ཟེར་ད། ད་ག་ནང་བཞིན་རྐང་པ་ཆུ་ཚ་བོ་ལ་སྦང་ཡ་རྐང་པ་བཀྲུ་ཡ་འདི་བྱས་མི་འདུག་ཁོ་ཉེན་ཁ་དང་པོ་ཉེན་ཁ་ཆགས་བསྡད་ཡོད་ར། འདི་སྡུག་རུ་འགྲོ་རེད་ལ་ཟེར་ད། དེ་ནས་ང་དཔེ་གཟབ་གཟབ་བྱས་ནས་ར་རྐང་པ་འདི་ད་བསྐུམ་ཡོད་ར། བསྐུམ་ནས་མར་བརྡབ་ཡོད་ར། རྐྱང་ང་འགྲོ་དུས་ག་ལ་རྦད་ད་ཞེ་མེད་སྡུག་ཤ་ཞུ་རྒྱག་ཡོང་གི་འདུག་དེ་ནས་ང་རྐང་པ་འཇུས་བྱས་ནང་བར་དུ་འདུག་པཱ་ལགས་མ་གཉིས་སྐྱོར་ནས་ནང་བར་དུ་སླེབས་ཐུབ་བྱུང་སོང་ར། འགྲོ་ཐུབ་བྱུང་སོང་ར། ད་སྨན་ཁང་ག་པར་འགྲོ་དགོས་མེད་ཧ་གོ་གི་ཡོད་མ་རེད། ད་ཨ་ནི་ཡར་མར་འབྲེལ་བ་བྱེད་ར། ད་རྣམ་པ་ཚོ་གཅིག་བྱས་ན་ང་ལ་ཡག་རྒྱུས་ཡོད་ཀྱི་རེད་བ། ངས་ཡར་མར་སྐད་ཆ་ག་པར་དྲིས་པ་ཡིན་ན་ཚང་མ་གི་ནག་རོ་ཊ་ཡག་པོ་ཡོད་རེད་ཟེར། ནག་རོ་ཊ། ད་ང་ཚོ་བསྡད་ས་གངས་སྐྱིད་ར། གངས་སྐྱིད་ནས་འགྲོ་བ་ཡིན་ན་ཆུ་ཚོད་1་གི་ལམ་ཁ་རེད་ཤག་ཀང་ར་དང་ད་གཡས་གཡོན་འདི་བ་ཅིག་ཁྱི་ཀང་ར་གཡས་གཡོན་ལ་རེད་ཤག་ད་གང་ཅིག་ནག་རོ་ཊ་འདི་ར། ཁོ་རང་ད་ཆེད་ལས་པ་སྐོར་རེད་འདུག་ད་ལྟ་པགས་པ་དང་རུས་ཁོག་གི་ན་ཚ་སྒང་ལ་ད་ཆེད་ལས་པ་གི་སྨན་ཁང་རེད་འདུག་དེ་ཤར་རྒྱག་དེ་ཕྱིན། བརྐྱང་བསྐུམ་བྱས་ནས་བཅད་བསྡད་མེད། ད་ཛ་དྲག་ཡིན་པ་ད་100%་ཡིན་པ་ཧ་གོ་སོང་། ད་རང་ད་ལྟ་ད་ང་རྐང་པ་ལ་བརྡབ་སྐྱོན་བྱུང་ཡོད་རེད་བ། དེ་ལས་ད་ལྡབ་གཉིས་གསུམ་གྱི་ང་སྡུག་པ་ཆགས་ཡོད་ཀྱི་རེད་བསམས། གང་ཡིན་ཟེར་ན་ང་བརྡབ་དུས་ག་ལ་ཚོར་བ་ག་འདྲས་བྱུང་སོང་ལབ་ན། ད་དཔེར་ན་ང་ཚོ་ཤེལ་སྒོ་གི་སྣོད་དེ་འདྲ་ཡོད་རེད་བ། དེ་ཤུགས་ཆེན་པོ་འདི་ས་སྒང་བརྡབ་ན། ཁོ་རང་དེ་ག་སོ་རྦད་འཐོར་འགྲོ་གི་རེད་བ། ཆུང་ཆུང་ཅིག་ལ་གས་འགྲོ་གི་རེད་བ། དེ་ང་རང་རྐང་པ་དེ་རྦད་ཁོ་རང་མགོ་ནས་ཤོག་བུ་དུ་ཚང་མ་ཤེལ་སྒོ་གས་སྐྱོན་ནང་བཞིན་རྦད་ཁོ་རང་གས་སྐྱོན་འགྲོ་ཚོར་བ་ལས་དེ་འདྲ་ལས། ཨ་ནི་སྨན་ཁང་ཕྱིན་རོགས། ང་ནི་ད་ག་ཟུག་རེད། རྔམ་སྐྲག་ལབ་དགོས་རེད་ཅིག་ག་ཟུག་རེད། སེམས་པ་ཁྱད་མཚར་རུ་ཆགས་ཡ་ཅོ་ཡ་ཀྱ་ཀྱོ་འགྲོ། ཨ་ནི་སྨན་ཁང་འགྲོ་དུས་ག་ལ་འདི་ལ་པུས་མོ་གི་ལྷ་ང་ཅོ་ར་ནི་ཀེབ། ཁོ་རང་ས་ཆ་མར་ཐོན་འདུག་ཆུ་འདུག་ག་ལ་འོ་ད་ཆུ་རེད་ག་ལ་འོ། ཁོ་རང་ས་ཆ་མར་ཐོན་ཤག་ཁོང་ཚོ་གི་བེར་སྨན་འགྲོ་བཏང་ཟེར་ར། གཉིད་ཁུག་ཡ་གི་སྨན་ཞིག་བཏང་ཟེར་ར། འདི་ཁབ་ཏུ་བཟོས། ཨ་ནི་མ་འགྲིག་ག་ད་ཁོང་ཚོ་གི་བརྟག་དཔྱད་བྱེད་སྟངས་ཞོར་ར། དང་པོ་ཨེགས་རེ་རྒྱག་གི་འདུག་པར་ལོག་ཞིག་རྒྱག་སོང་ར། དེ་ནས་བ་ལ་ཇི་ལ་CT སི་ཀེན་བྱེད་ག་བཏང་སོང་། ད་ཉེ་གི་ར་ང་བརྡབ་མྱོང་ཡོད་མ་ར་ཞིག་ར། CT སི་ཀེན་དང་MRI་གཉིས་གཅིག་པ་རེད་བསམ་བསྡད་ཆོག MRI་བྱེད་མི་འདུག་ཡ། དངོས་གནས་MRI་བྱེད་ན་ཡག་པོ་འདུག་ཨ། བརྡབ་ཚར་སོང་། ད་མི་ཁ་ཤས་ཀྱིས་MRI་འདི་གཞུག་ལ་བྱེད་ན་ཡག་པོ་ཡོད་ཟེར་གྱི་འདུག་ར། ཁ་ཤས་ཀྱིས་MRI་འདི་ཡིན་གཅིག་མིན་གཅིག་སྔོན་ལ་བྱེད་དགོས་རེད་ཟེར་གི། ཟླ་བ་སིམ་ལ་མ་སིམ་ལ་འགྲོ་གི་ཅིག་ལ་ངས་ང་རང་MRI་བྱེད་ཀྱི་ཡིན་ལབ་ཡིན་ང་རང་ངོས་ནས། དེ་ཡིན་དུས་ར་རྣམ་པ་ཚོ་ད། ཨེམ་ཆི་གིས་ད་ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་རེད་དེ། ཡིན་ནའི་སོ་སོ་ངོས་ནས་ར། ཡར་མར་ད་དྲ་ཐོག་ལ་ལྟ་ཡ་ནི་རེད། དེ་ཚ་ChatGPT་དེ་དཔེ་ཡག་པོ་འདུག་ང་ཁ་སང་བརྡབ་སྐྱོན་ཤོར་དུས་ག་ལ་ཁོང་ཚོ་གིས་པར་ལོག་རྒྱག་རྒྱུ་གི་འཛིན་བྱང་འདི་བྲིས་འདུག་ཤོག་གུ་འདི་བྲིས་འདུག་ངས་ChatGPT་ནང་ལ་ང་རང་ད་ཤོག་གུ་དེ་ནས་ཞེ་དྲག་མགོ་ཚོས་མི་འདུག་ར། དྲང་པོ་བཤད་ན། ChatGPT་ནང་ལ་བཏང་ར། འདི་ང་འགྲེལ་བཤད་རྒྱག་ལ་ར། ཁོ་འགྲེལ་བཤད་དཔེ་ཡག་པོ་རྒྱག་འདུག་དེ་ནས་ཨེམ་ཆི་གིས་ང་ལ་ག་རེ་ལབ་པ་རེད་ཟེར་དུས། བདུན་ཕྲག་གཉིས་པ་བདུན་ཕྲག་གཉིས་ཟིན་ཚར་བའི་གཞུག་ལ་ཁྱོད་རང་མ་རེད་དེ་ཕུད་ནས་ཕུད་ཤོག་ལབ་ས། ད་ང་དོགས་པ་ག་རེ་ཡོད་ལབ་ན། ང་རྒྱུད་པ་དེ་ལ་སྐྱོན་ཤོར་ཡོད་རེད་བསམ་ནས་ང་དོགས་པ་ཡོད། དེ་ནས་ཁྱོད་རང་དོགས་པ་ཡོད་ན་ཁྱོད་རང་MRI་བྱེད་ག་རྒྱུགས་ལབ་ས། MRI་བྱེད་ག་འགྲོ་དུས་ཏག་ཏག་ཁོ་ར་རྒྱུད་པ་གཉིས་ལ་སྐྱོན་ཤོར་འདུག་ཨ་ནི་ཁོ་ཡིས་དེ་མ་རེད་དེ་ཕུད་ཆོག་མ་སོང་། ཟླ་བ་གཅིག་བསྡད་ཤོག་ལབ་ས། ད་ཡ་ཟླ་བ་གཅིག་བདུན་ཕྲག་གཅིག་བསྡད་ན་འགྲིག་གི་རེད་ལབ་ས། བརྟག་དཔྱད་གསུམ་ཀ་ལོ་བྱས་དཔེ་གལ་ཆེན་པོ་རེད། མཚམས་མཚམས་ཨེམ་ཆི་གིས་ཨེགས་རེ་དང་CT་མ་གཏོགས། MRI འདི་བྱེད་ཡས་ཀྱི་ཆེད་དུ་འདི་ལབ་གི་མི་འདུག་འདི་སོ་སོའི་ངོས་ནས་བྱེད་ག་འགྲོ་དགོས་འདུག་ཡིན་གཅིག་མིན་གཅིག་ཨེག་སི་རེ་དེ་ཁོ་རང་ག་ཟུག་རེད། ཁོ་རང་རྩ་བའི་གི་ད་སྐྱོན་ག་རེ་ཤོར་ཡོད་མེད་ཁོ་རང་རགས་པ་རགས་པ་མ་གཏོགས་ཕྲ་མོ་དེ་ཚོ་མཐོང་མི་འདུག་ཞིབ་ཚགས་པོ་མཐོང་མི་འདུག་ད་CT scan ཟེར་དེ་འདི་ལས་ཞིབ་ཚགས། ཨ་ནི་ད་ལྟ་MRI ཟེར་དེ་soft tissue ཟེར་ནས་ག་ཟུག་རེད། ང་ཚོ་ད་རྒྱུས་པ་ལ་རྒྱུས་པ་དང་ཅིག་ག་རུ་རྩ་དེ་འདི་ལ་སྐྱོན་ཆུང་ཆུང་ཤོར་རྒྱུ་ཚང་མ་ཁོ་མཐོང་གི་འདུག་དེ་གི་MRI བྱེད་དཔེ་གལ་ཆེན་པོ་རེད་ཤག་དང་པོ་འདི་དེ་སྔ་འགྲོ་དུས་སྨན་མང་པོ་ཞེ་པོ་ཅིག་སྤྲད་སོང་། འདི་དང་མཉམ་དུ་བོད་སྨན་དེ་ཟས་ཡིན་རོ། ད་ཡིན་ནའི་གཙོ་བོ་དེ་བོད་སྨན་རང་ལ་རེ་བ་བརྒྱབ་བྱས་བསྡད་རྒྱུ་མི་འདུག་ད། དང་པོ་ག་རེ་ཟེར་དགོས་རེད། དེ་རྒྱ་སྨན་དེ་ཡག་པོ་ཞིག་ཟས་རོ། ཨ་ནི་ཁོ་ཉེན་ཁ་འཇམ་སྨན་དེ་ཚོ་འཇམ་ཚར་བ་གི་རྗེས་ལ་ཨ་ནི་བོད་སྨན་བསྟེན་ནས་ག་རེ་བསྟེན་ནས་དེ་སོ་སོའི་འདོད་པ་རོ། དང་པོ་རྒྱ་སྨན་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནས་རུས་ཁོག་ཡག་པོ་དྲག་ཡ་གི་ཆེད་དུ་ད་སོ་སོའི་ངོས་ནས་ཟ་དགོས་ཡ་འདུག་ར། Vitamin D དང་fish oil ཕན་པོ་ཡོད་རེད་ཟེར་གི་འདུག་ར། ཨ་ནི་ཤིང་ཏོག་ནང་ནས་ཨ་བོ་ཀ་ཌོ་དེ་ཚོ་རིགས་དེ་ཡག་པོ་ཡོད་རེད་ཟེར་གི་འདུག་ར། ཨ་ནི་ཡག་ཤོས་དེ་ད་བྱུང་བ་ཡིན་ན་ཉི་མ་གཅིག་ལ་རོ། ཉི་མ་སྒང་ལ་འགྲོ་ཡ་ཡོད་ན་རོ། ད་མི་གིས་བཀྱག་བྱས་ད་འཁོར་ལོ་རྐུབ་བཀྱག་སྒང་ལ་འགྲུལ་ནས་འགྲོ་བ་ཡིན་ན་རོ། ཉི་མ་སྒང་ལ་ཐོན་སོང་ན་གཟུགས་པོ་ལ་Vitamin D དཔེ་ཡག་པོ་རག་གི་འདུག་དེ་ཡིས་དྲག་ཡ་ལ་ཅིག་ཁྱད་པར་འགྲོ་ཡ་དེ་དཔེ་ཁྱད་པར་འགྲོ་གི་རེད་ལགས། ཨ་ནི་རྐང་པ་དེ་ཏོག་ཙམ་མཐོ་བོ་བཞག་དགོས་རེད་ཟེར། ཁོ་ཁྲག་དེ་ཡར་རྒྱུག་ན་དྲག་ཡ་ལ་ཁྱད་པར་ཡོད་རེད་ལགས་ཟེར། ཨ་ནི་བདུན་ཕྲག་དང་པོ་གཉིས་པ་གང་ཉུང་ཉུང་གིས་ད་ག་རེ་ཟེར་དགོས་རེད། འགུལ་སྐྱོད་རྒྱག་ཡར་མར་འགྲོ་ཡ་དེ་འདྲ་བཅས་བྱས་མི་འདུག་ད་རྦད་ཁོ་ར་ཉལ་ཁྲི་སྒང་ལ་ཙོག་ཙོག་ཡག་པོ་ཅིག་བསྡད་རོ། ཁོ་དེ་རྨ་བཟོས་ཀྱི་དེ་ཚོ་ཡག་པོ་དྲག་བཅུག་འདུག་ད་ངའི་རྐང་པ་འདྲ་བོ་ཅིག་ན་སེར་ཀ་ཆུང་ཆུང་ཅིག་དཔེ་མང་པོ་རྒྱས་ཤག་ལགས། ཨ་ནི་རུ་དེ་ན་པུས་མོ་གི་ཚིགས་ཐོག་ཅིག་ཡོད་རེད་བ། འདི་གི་བར་དུ་ནས་ཅིག་རུས་ཁོག་ཅིག་རྦད་གོག་བསྡད་ཤག་ཟེར། ཨ་ནི་ང་རྦད་ཁོ་ར་ད་བདུན་ཕྲག་དང་པོ་གཉིས་ག་བ་ད་ཟླ་བ་གཅིག་དང་བདུན་ཕྲག་གཅིག་རིང་ལ་ཡར་མར་བཅས་འགྲོ་མེད། ང་ཚོ་ད་ག་རེ་ཟེར་དགོས་རེད། ཡང་བཞག་ཡ་དེ་མང་དྲགས་ནས་ཁོ་སྐྱོན་འདུག་ད་ལ། ངའི་རོགས་པ་ཅིག་ཡོད་རེད་ཝ་ར་ཎ་སི་ལ། མོ་ཨེམ་ཆི་ཁྱད་མཚར་ཞེ་པོ་ཅིག་ལ་བསྟན་འདུག་ཨེམ་ཆི་དེ་གིས་མོ་ལ་ད་ལྟ་རྨ་དཀྲིས་དེ་ས་ཟླ་བ་3་རིང་ལ་སྒར་བཅུག་འདུག་ད་ཟླ་བ་3་སྒར་རེད་ད་དཔེ་གསར་ད་ཁ་ཅིག་ལ་ན་ད་མང་ཤོས་དེ་རེད་བ། ད་ཟླ་བ་1་རེད་ཤག་པ་ལ་སི་ཊར་སྒར་རེད་དེ། ཟླ་བ་1་ལས་མང་བ་སྒར་སོང་ན་ཁོ་རྐང་པ་གི་རྒྱུས་པ་དང་རྩ་ཚང་མ་སྐམ་པོ་ཆགས་ནས་རྦད་ཁོ་ར་མཁྲེགས་པོ་ཆགས་འགྲོ་འདུག་སྐམ་པོ་ཆགས་ནས། རྗེས་ལ་རྐུ་མ་མེད་པ་ཆགས་འགྲོ་གི་རེད། ཡ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་དེ་རིང་རྐང་པ་ལ་བརྡབ་སྐྱོན་ཤོར་བྱས་ད་ཉི་མ་ག་ཚོད་འགྲོ་གི་ཡོད་ད་ཉི་མ་21་པ་དེ་རེད། ཨ་ནི་དུས་ཚོད་ནི་ག་འདྲས་འགྲོ་གི་ཡོད་མེད་ཅིག་ཧ་གོ་མི་འདུག་ང་རང་འདི་ཉལ་ས་ལ་བསྡད། ཨ་ནི་བདུན་ཕྲག་གཅིག་ལ་འཛིན་གྲྭ་གསུམ་ཡོད་རེད་དྲ་ཐོག་ལ། གཉིས་ལ་ངས་སྐད་སྒྱུར་བྱེད་ཀྱི་ཡོད། གཅིག་ལ་ངས་བོད་ཡིག་བསླབ་ཀྱི་ཡོད། ཨ་ནི་དེ་མིན་པའི་གི་དེ་སྔོན་ལ་རི་མོ་ར་བྲིས་དེབ་ཀློག་ཨ་ནི་ཡུན་རིང་པོ་སྒྲིག་སྦྱོར་བྱས་མ་རག་པའི་གི་བརྙན་ཐུང་ད་ལྟ་དེ་སྒྲིག་སྦྱོར་བྱེད་བཞིན་ཡོད། ཨེ་ཌིཊ་བྱེད་བཞིན་ཡོད། ཏན་ཏན་ཏན། ད་དེ་རིང་པ་ལ་སི་ཊར་འདི་མ་ཕིག་སྔོན་ལ་ང་ནམ་རྒྱུན་ནས་ད་ཡར་མར་འགྲོ་སྟངས་ཀྱི་སྟེང་འོ་ར་ཨེན་ཅིན་འགྲོ་བར་ངའི་ཉི་མ་ཉི་མ་རེ་རེ་གི་འགྲུལ་བཞུད་འདི་ར་ཝོག་ཀིང་ལབ་རེད་ག་ལབ་ད། འདི་ཚོ་ཚང་མ་ར་འདི་པ་ལང་གཉིས་བར་ལ་ཆགས་དེ་ང་ཨེན་ཅིན་འགྲོ་རེད། ཨེན་ཅིན་ཕ་སི་འགྲོ་དེ། ཨེན་ཅིན་འགྲོ་རེད་ར། ཨེ་འདི་ལ་འདི་ར་འདི་ལ་གཉིད་ཁུག་ཡང་ཕར་འགྲོ་ཕར་ང་ར་ལས་ཀ་འགྲོ་ཕྱིར་ར་ཕར་འདི་ཡོད་ཨེ་འདི་ང་། ཨ་འདི་ལ་འདི་འདི་ཉོབ་ར་ཡང་ཕར་འགྲོ་ཡང་འདི་འདི་ཨེ་འདི་གི་ཀུན་ནས་མིག་ལྟ་ཨེ་འདི་འགྲོ་བཞིན་འདི་འདི་ཡོད་ད། ཨོ་ཨེ་འདི་བཞིན་འདི་སྐོར་འདི་འདི་ལྟ་འདི་ལྟ། གི་མོ་ལ་ཞིག་འདི་འདི་ལྟ། ད་ཟླ་བ་གཅིག་དང་བདུན་ཕྲག་གཅིག་རིང་ལ་རྦད་ཁོ་ར་ཉལ་ས་བུ་ལྷག་སོང་། ཡར་མར་བཅས་འགྲོ་མེད། རྦད་གཟབ་གཟབ་བྱས་ནས་བསྡད་ཡིན་པ་ཡར་མར་བཅས་འགྲོ་མེད། ཨ་ནི། ད་ཐེངས་མ་གཅིག་ང་ཟླ་བ་གཅིག་ཟིན་ཚར་བའི་རྗེས་ལ་ང་གཙུག་ལག་ཁང་ཐེངས་མ་གཅིག་རི་མོ་བྲིས་ག་འགྲོ། རི་མོ་འགྲན་བསྡུར་ཚོགས་སོང་ཨ། དེ་གཅིག་ཕྱིན་པ་རེད། མ་གཞི་བྱས་ན་ང་བཅས་འགྲོ་མེད་མེད། ང་བརྟག་དཔྱད་བྱས་ཚུར་ལོག་དེ་བྱས་མེད། ང་རང་དགོངས་པ་རྒྱན་བཅས་འགྲོ་མེད་ར། སྙིང་རྗེ་ད་ང་ད་དཀའ་ལས་འཕྲད་མ་ཟེར་ར་ཤ་ར། པཱ་ལགས་མ་དཀའ་ལས་ཞུ་འཕྲད་སོང་། ང་ད་གར་བྱས་རེད་ཡ། ང་ཉལ་ས་གཅིག་ལ་ཡང་ང་ཉལ་ས་གཉིས་མཉམ་དུ་འདུག་སེ་བཞག་རེད་རོ། ཉལ་ས་གཅིག་ནས་གཅིག་ལ་ད་འགྲོ་དེ་ལྡན་པའི་བྱས་ནས་འགྲུལ་ནས་གཞན་དེ་བི་སྐད་དང་། སོ་གཅིག་བཀྲུས་པ་ཡིན་ནས་ད་སོ་བཀྲུས་དང་སོ་སྨན་དང་ཆུ་གང་ཚ་དེ་ནང་ལོགས་འཁྱེར་སླེབས་དགོས་རོ། ཡང་ཕར་འཁྱེར་འགྲོ་དགོས་ར། དཀའ་ལས་ཞུ་འཕྲད་སོང་ནས་ཨ་འདིར་བརྡབ་དུས་ག་ལ་ད་མི་ལ་མ་རེད་རང་རེད་བྱས་འདུག་ཨ་ཡ། ཞུ་མྱངས་ཟེར་ཡ་སྙིང་རྗེ། པཱ་ལགས་འཛིན་གྲྭ་ནས་ད་ལྟ་དགེ་ཕྲུག་ཡོད་ར། ཁོང་ཚོ་སྨན་ཁང་ལ་འགྲོ་དུས་ཡང་རྒྱག་རོགས་བྱེད་ཡང་དེ་བྱེད། ལས་ཀ་ཞུ་མང་པོ་བྱེད་འོ་ཁེ་ཟེར་ཡ། ཚེ་ལས་འཇོག་ཡ། མཉམ་དུ་ལ་པཱ་ལགས་མ་དཀོན་མཆོག་ཡོད་པ་བྱས། རོགས་པ་དེ་ཚོའི་ཐུགས་ཁ་ལས་ཁ་པར་བཏང་དེ་འདྲ་བྱེད་ར་ཉོ་བའི་ད་ཅེས་བྱུང་སོང་། ཅི་བྲིས་དགོས་ལེ་རེད་ད། མོ་མི། མོ་མི་ཤ་ཏུ་ཏུ་ཏུ། Long leg. Long live ཏིག་སུམ་སྟོབས་ལེ། Wow. Egypt mummy just discovered. फिर एक हार्ट कुंजा, कुंजा के लिए, कुंजा के लिए। और ये मेरा साइन का एक लाइन आपके लिए, एक लाइन कुंजा के लिए। ཨ་ནི་དམིགས་བསལ་གྱི་རྐང་པ་བརྡབ་དུས་ང་ཚོའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་རེ་ཇི་སི་ཊར་མེམ་ཕེབས་སོང་། ཨ་ནི་ཇི་ལྟར་ནས་ད་ཁོང་ཚོ་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་སླེབས་རེད། ནས་ནང་མི་ཚང་མ་དུས་ཚོད་བཏོན་ནས་ཐུག་ག་སླེབས་སོང་ར། ཨ་ནི་དཔེ་དགའ་པོ་བྱུང་སོང་། སེམས་ཤུགས། སེམས་ཤུགས་སྤར་ར། སེམས་ཤུགས། སྐད་ཆེན་པོ་རྒྱག་དང་། ཚུར་ལྟ་དང་མར་ལྟ་དང་། ཁྱེད་ཚོ་གཉིས་ག་ཅི་ཡོད། ང་ཚོས་སྐྱིད་པོ་བཏང་གི་ཡོད། ད་ཚོ་ག་རེ་ག་དུས་ན་སྐྱིད་པོ་བཏང་དགོས་རེད་ར། ཁོང་ཚོ་ག་ལ་ས་རྡོ་སྐྱིད་པོ་བཏང་དགོས་རེད། པ་པ་ཆུ་ཆེན་པོ་ཆེན་པོ། ཆུ་མ་རེད་ད། རི་རེད་རི། ཆུ་རེད། ཆུ་མ་རེད་རི་རེད། ཆུ་རེད། ཆུ་རེད། ཧོ་དུ་བིའུ་ཧོ་དུ། བིའུ་ཧོ་དུ། ཆུ་ཧོ་དུ། ཕི་ཕི། ག་བ་ག་བ། གང་ལ་དེ། གང་ལ་དུ། འདི་ག་རེ། འདི་ག་རེ། མེ་ཏོག་རེད། དེ་ནི། འདི་ཐང་ག་རེད། འདི་ཙི་རེད། འདི་ག་རེ། འདི་ཟླ་བ་རེད། ཉི་མ་རེད། तो ले सकते हैं ना आप, सिर्फ घर में जाके गर्म करना होता है या पकाना। དཀོན་མཆོག་ལ་ལག་པ་ཚང་མ་སོ། देखो, हम हॉस्पिटल में दादी से मिले ना हमारी। दादी जल्दी जल्दी ठीक हो जाएगी, है ना दादी? ठीक होना है। མུ་ནི་ཙན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀྲེན་ཁྱེད་ཚོ་ཉིན་མོ་རང་གོ་ཀྲེན། इतना फ्लैट में नहीं चल पा रहा, वहाँ क्या करेगा करतारचंदा रोड में तो? नहीं जाना चाहिए इनको। हाँ, नहीं, ऊपर से। Владыкина. Тульская, Тульская. Тульская, да, о, помнишь? Вау. Чертановская? ये sir, train station कहाँ आया है अभी? ये अभी लखनऊ। अच्छा, और लखनऊ से प्रयागराज नेक्स्ट स्टेशन। अच्छा। उसके बाद वाराणसी। अच्छा, ओ वाओ, नाइस। Not here, this toilet. ये भी लेके जा रहे हैं। དཀོན་མཆོག་དཔལ་ལྡན་ཨ་མ་ཁྱེར་འགྲོ་ཡིན་པས། དཀོན་མཆོག་དཔལ་ལྡན་ང་ཁྱེར་ནས་འགྲོ་ཡིན་པས། ཨ་མ་རྐང་པ་ཡ་འདུག་ཨ་ཡ་འདུག་མ་ཅི་མ་ཅི། མ་ཅི། ཁེ་བཟང་རེད་དོ། ཁེ་བཟང་རེད། སྡུག་པོ་བཏང་སྡུག་པོ་མི་བཏང་ཟིན། སྡུག་པོ་བཏང་གི་ཡིན་ན་ཨ་མ་སོ་སོ་རེད། མ་བྱེད་དཀོན་མཆོག་ད་ཁྱེད་དེ་ཨ་ནི། ད་ནང་གི་ནང་དེ་དུས་ག་ལ་མ་འགྲིག་གར་གར་བ་དེ་འོ་ར་ཡ། སོ་སོ་རྐང་པ་སོ་སོ་མཐོང་མ་ར་ཡ། ད་པར་ལ་སྨན་ཁང་ཕྱིན་ར། མ་རེད་དེ་ཅིག་པི་ཆ་དུས། པུས་མོ་གཅིག་དེ་བད་ཁོ་ར་བག་ལེབ་འགྲོ་ལེབ་ལེབ་ཆགས་འདུག་ང་ནི་དངངས་སྐྲག་སྐྱེས་ནས། ལེབ་ལེབ་སྐོར་ཅིག་ཤོད་དང་། Всё синяк, вот это синяк, она ང་ཞུས་ཡོད། ད་འདི་རྡོག་རྡོག་འདུག་འདི་ལེབ་ལེབ་འདུག་དང་བདུན་ཕྲག་གཅིག་རིང་ལ་རྐང་པ་འདུག་པ་ལ་སི་ཊར་སྒར་ནས་བཞག་རོགས། དཔེ་ཚ་བའི་གཞུག་ལ་མི་ཁ་ཁ་གཉིས་ཀྱི་རྐང་པ་འདུག་འགྲིག་སྐྱོ་འགྲོ་འདུག་ཡ་འདུག་ལྟ་དུས། རྐང་པ་གཅིག་དེ་སྐམ་པོ་སྐམ་པོ་ཆགས་ཡ་ཅིག་མེད་མདོག་དེ་ཁོ་རང་ནག་མོག་མོག་ཨོ་འགྲོ་ཡ་ཁྱེད་ཚོ་ཞུ་ཆགས། པཱ་ལགས་ཀྱིས་ད་ཁྱོད་རྐང་པ་དེ་ར་རྒྱ་གར་གྱི་རྐང་པ་གཏུབ་ཅིག་གར་སྐྱོ་འགྲོ་ཆགས་སོང་། སྐམ་པོ་ནག་པོ་འགྲོ་ཆགས་ཡ་ཅོ་ཨ་མེ། པ་ལ་སི་ཊར་བསྐོར་བའི་ཉིན་མོ་དེ་རང་ལ་གོམ་པ་རྒྱག་བཅུག་ས་ཡ། རྐང་མཐིལ་ནས་ཡ་ལོ་རྒྱུ་རྒྱུ་འགྲོ་འདུག་ཡོད་ཟུག་བཏང་གི་འདུག་ར། དང་པོ་ད་རྐང་པ་གོམ་པ་རྒྱག་ཡ་དེའུ་ཅེས་བྱུང་མ་སོང་། ད་ལྟ་པ་ལ་སི་ཊར་གྱི་ཚབ་ལ་དེ་འདྲ་ཅིག་སྤྲད་ཡོད་ང་ལ། ད་ལྟ་ངས་འདི་གྱོན་དེ་ཡོད། ག་རེ་ཟ་དེ་ཨིན་ཇི་སྐད་ལ་བྷི་རེ་སི་ཟེར་ནས་ཅིག་ཟེར་གྱི་འདུག་ཟླ་བ་གཅིག་དང་བདུན་ཕྲག་གཅིག་པ་ལ་སི་ཊར་ནང་ལ་རྐང་པ་བརྐྱངས་ནས་བཞག་པ་རེད་བ། ད་ལྟ་རྐང་པ་བསྐུམ་ཐུབ་མི་འདུག་ད་དེ་ད་ལྟ་ངས་རྐང་པ་ཨོ་བསྐུམ་ཐུབ་ད་དེ་བརྙན་ཐུང་འདི་ནང་ལ། དེ་སྔོན་ལ་ང་དེ་ག་ཟེ་བསྐུམ་ཐུབ་མེད། ད་དེ་བདུན་ཕྲག་གཉིས་རིང་ལ་ལུས་རྩལ་རྩེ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 ་ར་ཕི་ཛིའོ་ཐེ་ར་པི་བྱེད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 ་ད་དེ་ག་མ་གཏོགས་བསྐུམ་ཐུབ་མི་འདུག་ད་ལྟའི་ཆ་ལ་ད་ང་རྦད་དྲག་ཡོད་མ་རེད། ད་ལྟ་ལུས་རྩལ་རྩེ་བཞིན་པའི་སྒང་ལ་རེད། ཨ་ནི་བརྙན་ཐུང་གཞུག་མ་གཅིག་ནང་ལོགས་ལ་ལུས་རྩལ་དེ་ག་འདྲས་རྩེ་དགོས་ཡོད་མེད། དེ་ལ་བརྟེན་ནས་ཨ་ནི་དྲག་སྐྱེད་དེ་ག་འདྲས་ཡོང་གི་ཡོད་མེད་དེ་བརྙན་ཐུང་གཞུག་མའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ལ་ཞུ་ཆོག་པ་བྱེད། ལགས་སོ། ཨ་ནི་ནད་པ་ཆགས་དུས་ག་ལ་ད་ཁ་པར་བཏང་བྱས་ལམ་སྟོན་བྱེད་མཁན་མང་པོ་བྱུང་སོང་། དེ་འདྲས་བྱེད་དགོས་རེད། ཕར་འགྲོ་དགོས་རེད། འདི་ཟ་དགོས་རེད། འདི་ཟ་ཡ་ཡོད་མ་རེད་ཟེར་བྱས་ར་ལམ་སྟོན་བྱེད་མཁན་མང་པོ་བྱུང་སོང་། ཨ་ནི་ནང་ལ་སླེབས་བྱས་ཅིག་ཧ་ཧུ་བྱས་བྱས་སྐད་ཆ་བཤད། ཤིང་ཏོག་དང་སྨན་འདི་འདྲ་སྐྱེལ་ག་སླེབས་མཁན་བྱུང་སོང་། ཨོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨོ་དེ་བྱས་ལ་ད་ང་ཚོ་ནད་པ་ཆགས་དུས་ག་ལ་དངོས་གནས་མི་ལ་མ་རེད་རང་རེད་འགྲོ་ཆགས་ཀྱི་འདུག་ད། ད་པཱ་ལགས་ཨ་མ་ད་ཡིན་པ་བྱས་ལབ་མ་དགོས་པ་བྱས་ཡོད་སྙིང་རྗེ་ད་ཡོད་ག་ལེ་ཁྲེས་ད། ཨ་ནི་དམིགས་བསལ་གྱིས་ཨ་ཅེ་ཚེ་རིང་དབྱངས་ཅན་ལགས་དང་བསོད་ནམས་དབྱངས་ཅན་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་རྣམ་པ་ཐུགས་རྗེ་ཆེ། ད་ག་སུ་རེད། ངེད་ཀྱི་རྣམ་པ་ཚོ་ལ་ཞུ་ཡ་དེ་ག་ལབ་ན་ད་ཆར་དུས་ཡིན་པ་སོང་ཙང་དཔེ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཁྲུས་ཁང་དང་ག་པར་ཕྱིན་པ་ཡིན་ན་རོ་ལས་ཀ་ག་རེ་བྱེད་མ་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ང་འགྲོ་ཆ་འགྲོ་ད་ཡང་། ད་ཕྱོགས་གཅིག་ནས་ཁོ་རང་དུས་ལ་བབ་དུས་ང་ཚོ་ལས་ལ་ལྡོག་ཐབས་ཡོད་མ་རེད་ཟེར་ཡོད་ར། ཕྱོགས་གཅིག་ད་དེ་ཡིན་སྲིད་ད། མི་ཁ་ཤས་ད་ག་སུ་རེད། ལམ་ཁ་བས་ཤི་ན་གཙོ་བོ་ཁུག་ཀྱོག་ལ་འགྲོ་ནས་གད་དགོས་ཆགས་ཀྱི་མི་འདུག་ཅིག་ཁོ་རྐྱེན་ངན་ལས་དུས་ག་ལ་ཁྲུས་ཁང་ལ་ཅིག་རིལ་ཆོག་ཆོག་ཤི་ཆོག་ཆོག་བརྡབ་ཆོག་ཆོག་འདུག་ཆགས་འདུག་ད། ཡང་ཕྱོགས་གཞན་ནས་ང་ཚོ་ལས་ཀ་ལོ་རྩེ་གཅིག་ཏུ་བསྒྲིམས་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་འདུག་ད་དངོས་གནས་ང་ཚོ་ཡང་རི་སྒང་དེ་བ་དང་ཅིག་ས་ཆ་གཞན་ན་གཙོ་བོ་འགྲོ་དུས་ང་ཚོ་དཔེ་ལོ་རྩེ་བསྒྲིམས་ནས་གཟབ་གཟབ་བྱས་འགྲོ་ར། ད་ཁྲུས་ཁང་ད་སོ་སོ་ནང་ཁྲིད་ལ་མེད། ད་སོ་སོ་རྦད་ཁོ་ར་འགྲོ་བྱས་ན་ཁྲུས་ཁང་འགྲོ་བྱས་ན་ཡང་སོ་སོ་ནང་རྩ་ལ་ཡོད་ཅིག་ཡོད་བསམ་ནས་རྦད་ཁོ་ར་ལོག་ཆེ་ཏོག་བྱས་ཆོག་ལས་ཀ་ཚང་མ་བྱེད་ཀྱི་མ་རེད། ཡོང་གི་མ་རེད། སོ་སོ་མི་ལ་ཡོང་གི་ཡོད་ནས་ང་ལ་ཡོང་མ་རེད་ཟེར་བྱས་རྦད་ཁོ་ར་སྣང་མེད་བྱས་ཡ་མེད། འོ་འདི་བྱས་ཡ་མི་འདུག་ད་ལབ་ཡ་རེད་ཤག་ད་གཅིག་ད་ང་ཚོ་སྣང་མེད་བྱས་མ་བྱས་སྒང་ལ་དཔེ་རག་ལས་འདུག་དངོས་གནས། འོ་ད་ག་རང་རེད་ཤག་ད་རྣམ་པ་ཚོ་ལ་ད་མཐའ་མའི་གི་མཇུག་སྡོམ་དེ་ག་རེ་ཞིག་ལ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བརྡབ་སྐྱོན་བྱུང་ཚར་བ་གི་རྗེས་ལ་ཨ་ནི་དངངས་སྐྲག་སྐྱེ་དེ་འདྲ་མ་བྱེད་པ་བྱས། ག་ཚོད་རེད། སྨན་བཅོས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ན་ཚ་འདི་ད་འགྲིག་འགྲོ་རེད་ཅིག་བྱེད་འགྲོ་རེད་བསམ་ནས་བསྡད་པ་ཡིན་ན་ཡང་ད་མི་ཚེ་མ་ཤི་བར་དུ་ད་སོ་སོ་གཟུགས་པོ་དེ་སོ་སོ་མཉམ་དུ་འགྲོ་དགོས་རེད་བ། ད་ཆེ་ཤོས་དེ་སོ་སོ་གཟུགས་པོ་རེད་དོ་ཡ། དྲང་པོ་བཤད་ན། ཨ་ནི་ནད་པ་ཆགས་དུས་ག་ལ་གཙོ་བོ་སེམས་པ་ལྷོད་ལྷོད་ཅིག་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་པ་རེད་ལེ། ད་ལྟ་ཨ་ར་ཞའོ་ཨིན་ཆེ་ད་རེད་ལེ། མི་སི་ཊར། ཉི་མ་རོ། ཉི་མགོ་དེ་ཟ་རོ་འདི་འདྲ་རེད། ཨ་ལས་ཨ་ནི་པར་ཆས་ཡོད་དོ། ཨོ་འདུག་འདུག་མགོ་པོ་ཟ་རོ། མགྱོགས་མགྱོགས་ནས་སྨན་ཚུར་སྦྱར་ཡིན་ན་སྦྱར་ཟེར། བྱས་ཙང་མགོ་ཁྱད་མཚར་ཞིག་པར་ཆས་དེ་ཡོད་དེ། ད་ལྟ་མགོ་དེ་འདུག་ ཡ་མགོ་ནོར་ནོར་ནས་སྐྱ་ཡིན་ས་རེད་ད། ཕལ་ཆེར་ནོར་ཡིན་ས་རེད་ད། ང་ནི་དུག་ལོག་ཧྲུལ་དུ་བི་སྐྱ་དང་ད། མ་ཚོད་དུ་བི་སྐྱ་དང་ད། ཨ་ལས་ཞུ་ན་ལ། ངའི་མགོ་360འགྲོ་ད། འགྲོ་ར་ཡ་མི་ཚང་མ་ཞེད་བྲོས་འགྲོ་འདུག་ཨ་ལས་ཅིག་ཤེས་ཏེ། ཨ་ནི་ད་དེ་འདྲའི་བྱས་ནས་དྲན་ཤེས་དང་མི་རྟག་པ་གཉིས་ཀྱི་བཀའ་ཆོས་ཞུ་གི་རེད། བློ་སྦྱོང་ཞུ་གི་རེད། ད་སོ་སོའི་ཉམས་མྱོང་གི་ཐོག་ནས་དེ་འདྲ་ཅིག་ཞུ་ཡ་གི་གོ་སྐབས་བྱུང་། མི་རེ་ཟུང་ཅིག་ལ་ཅུང་ཟད་ཕན་པའི་རེ་བ་ཡོད། གཟིགས་མོ་བ་ཚང་མ་ལ་ཐུགས་རྗེ་ཆེ། བརྙན་ཐུང་གཞུག་མའི་ནང་ལ་མཇལ་ཡོང་།